ད་དང་། ལེ། ཅི། ཁ་དོག་མགོ་ནས་འབྱུང་བར་དཀར་པོ་བཞི། འབྱོར་ཡོད་པས། ཨོ་ཡ། བསྟན་འཛིན་དོན་གསལ་འགྲིག་སོང་། ད་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། ཕོ་རོག་དེ། དེ་ཕོ་རོག་ཞེས་ཅུང་། ཕོ་རོག་དེ། ཨ་ནི། ཕོ་རོག་དེ། ཀ་ཏ་ཕྱོགས་ནས། ག་ལ་ད་ག་ཐག་ག་ཐག་ཕྱོགས་ནས། ཕོ་རོག་གཞན་ན་ནི། རྣམས་ལ། རྣམས་ལ། ཁྱེད་རང་གཉིས་ཀྱི་ཁ་དོག་དཀར་པོ་ཅོ་དེ་ཕོ་རོག་བསྟན་འཛིན་ཟླ་གསལ་འགྲིག་སོང་། ཨ་ནི་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། དེ། རྒན་ལགས། ཨོའི། སང་གི་ནང་ལ་འགྲོ་དགོས་འདུག་ཨོ་ཡ། ཨོ་ཡ། སྐྱོ་བ། བསྟན་འཛིན་ཚེ་སྐྱིད་ཁྱེད་རང་གིས་ག་རེ་བྱེད་དགོས་རེད། དེ་ཀློག་ཡ་རེད། ཕོ་རོག་གཞན་ཅུང་དགོས་པའི། རྣམས་ཀྱིས་ཀྱང་། རྣམས་ཀྱིས་དེ་ལྟ་ཡིན་པ་ཡིད་ཆེས་བྱས་ཏེ། ཕོ་རོག་ དཀར་པོ་དེ། དཀར་པོ་དེ། དཀར་པོ་དེ་བྱ་ཕོ་ཀོ་བྱི་ཕོ་ཀོ་ནས་རིང་པོ་མ་ཟད་ཀྱི་ནམ་མཁའ་ནས་ཆར་ཕབ་པས། ཨོ། བསྟན་འཛིན་ཚེ་སྐྱིད་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོན་གསལ་ཡག་པོ་བསྡད་ཨ། བསྟན་འཛིན་སྒྲོན་གསལ། ཨ་ནི་དེ་ད་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན། དེ་ནི་ཀློག་ཡ་ཡིན་ད། ཕོ་རོག་དེ། ཨོ་ཡ་ཡ། རྒྱུག་རྒྱུག་ཕོ་རོག་དེ། ཕོ་རོག་དེ་གླུ་ར། གླུ་གི་ཁ་དོག་དཀར་པོ་ཆར་ཆུ་ཁ་དེ། ཐོག་ངོ་མ་ནག་པོ་ཡིན་པ་དེ། དོན་གསལ་བྱེད་དགོས་པས། དེ་ནས་ཕོ་རོག་གཞན་རྣམས་ཀྱིས་རྡོ་རུག་བརྒྱབ་སྟེ་ཡོད་ཅུན་འཐབ་མཁན་གྱི་ཕོ་རོག་དེ་རྒྱལ་པོ་དང་། རྒྱལ་པོ་དང་། རྒྱང་ཕུད་དང་། རྒྱང་། ཨོ་དགོངས་དག་ལ་དོ་དུང་། ཧ་ཡོ། རྣམ་རྒྱལ་ཚེ་སྒྲུབ་ལགས་ཡོད་པས། རྣམ་རྒྱལ་ཚེ་སྒྲུབ་ལགས། ཡོད་ཁྱེད་ལ། ང་ཡོད། ཨོ། ད་ཁྱེད་རང་གིས་ཀློག་ཡ་ཡིན་ད། ཁྱེད་རང་མགོ་ནས་ཀློག་ཡ་ཡིན་ད། ལ། དེ་ཁོ་ཚོ་མ་སོང་། ཁྱེད་རང་གིས་མགོ་ནས་ཀློག་ད་ཡི་གེ་དེ། སྦྱོར་ཀློག་བྱས་རེད་ད། ག་འདི་ཁུ། སྔོན་ཕོ་རོག་ལ་ས་འདི་ནི། ཨ་སོ། སྔོན་ཕོ་རོག་ཅིག་ཡེ། ཐིག་ཅིག་འཐེན་འདུག་རྣམ་རྒྱལ། དེ་ལ་མཚམས་རེད། དེ་ལ་ཐིག་འཐེན་ས་དེ་ལ་མཚམས་བཞག་ཡ་རེད་ད། སྔོན་ཕོ་རོག་ཅིག་ ཨ་ནི་འཛམ་ཞ་ར་ཡོད་པ་དེ། ཡོད་པ་རེད། ཡོད་པ་དེ་ལ། ཡོད་པ་དེ། ཐེ། གཅིག་ཐེངས་གཅིག་ལ་སྐར་ཆའི། ཁེངས་པའི། ཁེངས་པའི། ཁོག་ནས་ཁོག་ནང་། རྫ་ར་རྫ་ཁོག་ནང་། རྫ་ཁོག་ནང་ལྷུང་ལ་ད་རྫ་ཁོག་ནང་ལྷུང་། ཨ་ནི། ནས། ཁྱེར་ཕྱིར་ཐོན་སྐབས། ཐོན་སྐབས། དེའི་ལུས་ལ། ལུས་ལ། དཀར་རྩི། དཀར་རྩི། དཀར་རྩི་གོས་ཡོད་པ་དང་། གོས་ཡོད་པ་དང་། ཡ་འགྲིག་སོང་། འགྲིག་སོང་ཐུགས་རྗེ་ཆེ། ད་བསྟན་འཛིན་བཟོས་ཡོད་ཡིན་ད་བསྟན་འཛིན་བཟོས་ཡོད། ལ། བསྟན་འཛིན་བཟོས་ཡོད་ཁྱོད་རང་དེ་རྙེད་སོང་ལུས་ཀྱི་ཁ་དོག་རྙེད། འདི་ནི་ཀློག་ཡར་ད་ཁྱེད་རང་ལུས་ཀྱི་ཁ་དོག་ལབ་ཡ་དེ། ལགས་སོ། ལུས་ཀྱི་ཁ་དོག་ཁོག་ནང་། མགོ་ནས་མཇུག་བར། མགོ་ནས་མཇུག་བར། དཀར་པོར་གྱུར། ཡོད་པའི། ཕོ་རོག་དེ། ཕོ་རོག་དེ། ཀ་ཐག་ག་ལ་ད་དའོ་ག་ག་དའོ་ག་ག་ག་ཐག་ཆོད་སམ་ཆོད་ནས་ཆོད་ནས། ཕོ་རོག་ གཞན་རྣམས་ལ། ད་རང་། ལྷ་རེད་ད་ལ་ལྷ་ད་ལྷ་རེད་ད་བསྟན་འཛིན་བཟོས་ཡོད། ལྷས། ལྷས་རང་། རང་ཉིད་ཀྱི། རང་ཉིད་ཀྱི། ཁ་དུ། ཁ་དོག་དཀར་པོ། ཁ་དོག་དཀར་པོ། ཨ་ནི་ག་རེ་རེད། འགྲོ་སྟེ། ཡ་ད་འགྲིག་སོང་། ད་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་འདི་མཐོང་ཟིན་ཕོ་རོག་གཞན་སྐྱོང་ལ་ནི་དེ་ནི་ཀློག་ཡར་ད། ཨོ་ཡ། ཕོ་རོག་གཞན་སྐྱོང་དགོས་པའི་ཕོ་མ་ནང་ཡོད་ལུགས་བཤད་པར། ཕོ་རོག་གཞན་རྣམས་ཀྱིས་ཀྱང་དེ་ལྷ་ཡིན་པར་ཡིད་ཆེས་བྱས་ཏེ་ཕོ་རོག་དཀར་པོ་དེ་རྒྱལ་པོ་བསྐོས་ནས། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་སྐད་མ་རྒྱག་ཁུ་ཡོ་མ་རྒྱག་བསྟན་འཛིན་སྒྲོན་གསལ་དང་བསྟན་འཛིན་ཟླ་གསལ་ལྷོད་ལྷོད་བསྡད་ཨ། ཨ་ནི་དེ་ད་ནི་བསྟན་འཛིན་སྟོབས་ལྡན་ག་པར་སླེབས་སོང་། རྒྱལ་པོར་བསྐོས་ནས། རིང་པོ། ཨ་ལས་དགོངས་དག་མ་སོང་རྗེས། ནམ་མཁའ་ནས་ཆར་པ་བབས་པས་ཕོ་རོག་དེ་ལུས་ཀྱི་ཁ་མདོག་དཀར་པོ་འཕྱུར་འཕྱུར་ད་དེ་མགོ་ད་ན་རོ་དོ་ག་ཚོ་དོ་ངོ་མ་ནག་པོ་ཡིན་པ་དེ་མངོན་གསལ་དོད་པོ་གྱུར། ཨོ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཡ་འདི་རྗེས་མ་དེ་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་འདི་ནི་ཀློག་ད། དེ་ནས། དེ་ནས་ཕོ་རོག་གཞན་རྣམས་ཀྱིས་ཐུ་རུབ་བརྒྱབ་སྟེ་གཡོ་རྫུན་འཁྲབ་ཀྱིན་མཆིས། ཕོ་རོག་དེ་ཀྱང་བུད་བཏང་། ཨོ་ཡ། འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཁྱོད་ཚོ་ཡག་པོ་ཀློག་འདུག་ད་ཡར་རྒྱས་ཡག་པོ་ཕྱིན་བཞག་ད་སྒྲུང་གཞན་པ་གཅིག་དེ་རིང་སྒྲུང་གཞན་པ་གཅིག་སྒྲུང་གསར་པ་གཅིག་ཀློག་ཡ་ཡིན་ད་ང་ཚོ་འགོ་ནས། ལགས་སོ། ལགས་སོ། དེ་རིང་ང་ཚོ་འཛིན་གྲྭ་ལ་སློབ་ཕྲུག་ག་ཚོད་སླེབས་ཤག་བསྟན་འཛིན་ཚེ་སྐྱིད་གྲངས་ཀ་རྩིས་ད། དྲུག་བསྟན་འཛིན་ཚེ་སྐྱིད་ཁོང་ཚོའི་མིང་ལབ་ད། བསྟན་འཛིན་ལྷ་སྒྲོན་ལབ་ནི། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ཟླ་གསལ། བསྟན་འཛིན་སྒྲོན་གསལ། བསྟན་འཛིན་དོན་ལྡན། བསྟན་འཛིན་མཛོད། བསྟན་འཛིན་ལྷ་སྒྲོན། དེ་ནས། རྣམ་རྒྱལ་ཚེ་སྒྲུབ། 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 ང་ཚོ་འཛིན་གྲྭ་ཕྲུ་གུ་ཚོ་གི་མིང་དང་ལུང་པ་ག་ཡིན་མིན་ཁྱོད་རང་ཧ་གོ་བ་བྱེད་དགོས་རེད་ད། ལགས་སོ། རྣམ་རྒྱལ་ལགས་ལ་ཡིན། རྣམ་རྒྱལ་ལགས་ནམ་རྒྱུན་ང་ཚོ་ཞེ་དྲག་མཐོང་གི་ཡོད་མ་རེད། དེ་རིང་རྣམ་རྒྱལ་ལགས་ང་ཚོ་ཡག་པོ་མཐོང་གི་འདུག་བསྟན་འཛིན་སྟོབས་ལྡན་རྣམ་རྒྱལ་ཚེ་སྒྲུབ་མཐོང་གི་འདུག་གས། མཐོང་གི་འདུག་ཨ་ནི་མཐོང་གི་མི་འདུག་བསྟན་འཛིན་ཟེར་ཡོད། ཁ་ཤས་ཆགས་དགོས། ང་ཁ་ཤས་ཆགས་དགོས། ང་ཁ་ཤས་ཆགས་དགོས། མི་འདུག་རྣམ་རྒྱལ་ཚེ་སྒྲུབ་མཐོང་གི་མི་འདུག་བསྟན་འཛིན་ཟེར་ཡོད། ཁ་ཤས་ཀྱིས་ནེ་དར་ལེན་ཌི། ཨ་ནི་བསྟན་འཛིན་ཚེ་སྐྱིད་རྣམ་རྒྱལ་ཚེ་སྒྲུབ་ལ་མཐོང་གི་འདུག་གས། མཐོང་གི་འདུག་དཔེ་ཡག་པོ། དཔེ་ཡག་པོ། ད་རྣམ་རྒྱལ་ཚེ་སྒྲུབ་ལགས་ཁྱོད་རང་རྒྱུན་རིང་པོ་མཐོང་ཡོད་མ་རེད་ད་ང་ཚོ། ཨ་ནི་དེ་རིང་མཐོང་ར་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཨ་ནི་རྗེས་མ་ནས་མུ་མཐུད་ཅིག་རྣམ་རྒྱལ་ཚེ་སྒྲུབ་ལགས། ཨ་ནི་ང་ཚོ་དེ་འཛིན་གྲྭ་ལ། ང་ཉི་མ་ཡི་གེ་འདི་ལོར་གུ་གལ་ནང་ལོགས་ནས་ཨེ་འདྲ་ཞིག་བྱས་ཏེ་ཡིན་པ། ད་ད་ལྟ་ངེད་ཀྱི་ཌེསཀ་ཊོབ་དེ་ཉི་མ་ཉི་མ་ཁ་ལག་གི། ཨ་ལས་འགྲིག་ཤག་འགྲིག་ཤག་དེ་མི་འཇོག་སོང་ནི་མི་དེ་ང་དེ་ཁ་ཅིག་ཡག་པོ་ཞིག་མཐོང་འདུག་ད། ཡ་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ཡ་ཡ་ཐུགས་རྗེ་ཆེ། ག་རེ་བྱས་སོང་དེ་ཡ། ད་ལྟ་ཁྱོད་ཚོ་ངའི་སྒྲུང་ཅིག་བཏོན་ཡིན་དེ་མཐོང་ཡོད་ས་མ་རེད་དེ་ཡ། འདི་མཐོང་གི་འདུག་ཡ་སྒྲུང་འདི། མཐོང་གི་མི་འདུག་མཐོང་གི་མི་འདུག་སྐར་མ་གཅིག་སྒུག་ཨ། ཡ། སྒྲུང་འདི་ག་འདྲས་དེ་བྱེད་དགོས་རེད། ད་མཐོང་གི་འདུག་གས། མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་གི་འདུག་ག་རེ་མཐོང་གི་འདུག་སྤོ་གཉིས། ཡི་གེ་ཀློག་དང་། ཡི་གེ་ཀློག་དང་། ངའི་སྒོར་མོ་ཡག་ཤོས། ཡག་པོ་བྱས་ནས་ཀློག་དང་། ངའི་གྲོག་མ་ཡག་ཤོས། ཨོ་ཡ། ད་སྒྲུང་འདི་མིང་ལ་འདི་རེད་ད། ངས་གི་ཀློག་གི་རེད་བ། ཁྱོད་ཚོ་རྗེས་ལ་མཉམ་དུ་ཀློག་ཡ་ཡིན་ད། ངའི་གྲོགས་མོ་ཡག་ཤོས། ངའི་གྲོགས་མོ་ཡག་ཤོས། ཨ་ནི་སྒྲུང་འདི་འགྲེལ་བཤད་ཀློག་མི་དགོས་བྱེད་ར། དེ་ནས། ང་ལ་གྲོགས་མོ་ཞིག་ཡོད། ང་ལ་གྲོགས་མོ་ཞིག་ཡོད། ངས་གི་ཀློག་གི་རེད་བ། མཚམས་ག་བ་ལ་བཞག་གི་འདུག་ཁྱོད་ཚོ་ ཏོག་ཙམ་ཅིག་ཡག་པོ་བྱས་ན་ཧ་གོ་བ་བྱེད་ཨ། ལགས་སོ། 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 ང་ལ་གྲོགས་མོ་ཞིག་ཡོད། ང་ལ་གྲོགས་མོ་ཞིག་ཡོད། མོ་ངའི་ནང་དུ་བསྡད་ཡོད། མོ་ངའི་ནང་དུ་བསྡད་ཡོད། བསྡད་ཡོད། བསྡད་ཡོད། ང་སྐྱིད་པོ་ཡིན་དུས། ང་སྐྱིད་པོ་ཡིན་དུས། མོ་ཡང་སྐྱིད་པོ་རེད། མོ་ཡང་སྐྱིད་པོ་རེད། སྐྱིད་པོ་རེད། ང་ངུ་དུས། ང་ང་ཚོ་ངུ་ལབ་དུས་མིག་ཆུ་བཏང་གི་འགྲོ་བ། ང་ངུ་དུས། ང་ངུ་དུས། མོ་ཡང་ངུ་ཡི་ཡོད། མོ་ཡང་། མོ་ཡང་ངུ་གི་ཡོད། ངུ་ཡི་ཡོད། ངུ་ཡི་ཡོད། ཡིན་ན་ཡང་། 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 ངས། ངས། མོ་སྐད། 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 མོ་ལ་ད་གི་ཡོད་རེད་བ། མོའི་སྐད་གོ་མི་ཐུབ། མོའི་སྐད། མོའི་སྐད། མོ་ཐུབ། ཐུབ། གོ་མི་ཐུབ། གོ་མི་ཐུབ། ངའི་གྲོགས་མོ་ནི། ངའི་གྲོགས་མོ་ནི། ངོ་དེབ་ནང་དུ། ངོ་དེབ་ནང་དུ། ནང་དུ། ངོ་དེབ་ནང་དུ། ངོ་དེབ་ནང་དུ། འདུག་གི་ཡོད། འདུག་གི་ཡོད། པར་མཐོང་སོང་ཨ། ཁྱོད་ཚོ་དེར་ལྟ། ངས་མོ་ལ། མོ་ལ། ངས་མོ་ལ། ཕྱི་ལ་ཤོག་དང་། ཕྱི་ལ་ཤོག་དང་། ངེད་གཉིས་རྩེད་མོ་རྩེ། ངེད་གཉིས། ངེད་གཉིས་རྩེད་མོ་རྩེ། ཞེས་བཤད། ཞེས་བཤད། ཡིན་ན་ཡང་། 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 མོ་ངོ་དེབ་ཕྱི་ལ། མོ་ངོ་དེབ་ཕྱི་ལ། ཡོང་གི་མེད། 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 ང་མ་སྐྱིད་པར། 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 ཉལ་དུ་སོང་། ཉལ་དུ་སོང་། ཉལ་ལ་སོང་། ཉལ་དུ་སོང་། ཉལ་དུ་སོང་། ངའི་རྨི་ལམ་ནང་ལ། ངའི་རྨི་ལམ་ནང་ལ། ཚང་མ་མཉམ་དུ་ཀློག་ཤོག་ཨ། ངའི་རྨི་ལམ་ནང་ལ། ངའི་རྨི་ལམ་ནང་ལ། མོ་ངོ་དེབ་ཕྱི་ལ། མོ་ངོ་དེབ་ཕྱི་ལ། ངོ་དེབ་ཕྱི་ལ། ཡོང་ཞིང་། ཡོང་ཞིང་། ངེད་གཉིས་ཀྱིས། ངེད་གཉིས་ཀྱིས། རྩེད་དགའ་ལ་རོལ། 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 ཨོ་ཡ། དེ་ནས་སྒྲུང་སྙན་པོ་ཡོད་རེད་ད་དེ། ངེད་གཉིས། ངེད་གཉིས། རྩེད་མོ་རྩེ། རྩེད་མོ་རྩེ། ངེད་གཉིས་རྩེད་མོ་རྩེ། ངེད་གཉིས་རྩེད་མོ་རྩེ། ངེད་གཉིས་རྒྱུག་ངེད་གཉིས་རྒྱུག་རྒྱུག་ཤར་གློད་པ། ར་ནིང་ལབ་རེད་བ། ངེད་གཉིས་རྒྱུག་ངེད་གཉིས་རྒྱུག་ངེད་གཉིས་ཀྱིས། ངེད་གཉིས་ཀྱིས། ངེད་གཉིས་ཀྱིས། སྐད་བརྒྱབ། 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 ངེད་གཉིས་ཀྱིས། ངེད་གཉིས་ཀྱིས། ངེད་གཉིས། ངེད་གཉིས་ལ་ནི་together ལབ་ཡོད་ཨིན་ཇི་སྐད་ལ། together ལབ་ཡོད་རེད་ད། We together ལབ་ཡོད་ར་ཨིན་ཇི་སྐད་ལ། ངེད་གཉིས་ཀྱིས། ངེད་གཉིས་ཀྱིས། ལྷན་དུ་སྐུར་བཏབ། ལྷན་དུ། ལྷན་དུ་སྐུར་བཏབ། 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 སྐུར་བཏབ། སྐུར་བཏབ། སྐུར། ཀ་གི་གུ་ཀི་རེད་བ། སྐུར་བཏབ། སྐུར་བཏབ། ཨོ་ཡ། དེ་ནས་སྒྲུང་next། ངས་མོ་ལ། ངས་མོ་ལ། སྐད་ཆ་བཤད་ན། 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 མོས་ཀྱང་ང་ལ། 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 སྐད་ཆ་བཤད་ཀྱི་ཡོད། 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 བཤད་ཀྱི་ཡོད། ཨོ་ཡ། དེ་ནས་ཞོགས་པ། ཞོགས་པ། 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 ངའི་གྲོགས་མོ། ངའི་གྲོགས་མོ། ངོ་དེབ་ནང་ལ། ངོ་དེབ་ནང་ལ། ཀློག་གི་ཡོད། ཀློག་གི་ཡོད། ཡོད། ཡིན་ན་ཡང་། ཡིན་ན་ཡང་། ངའི་སེམས་ཁྲལ། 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 གཏན་ནས་བྱེད་ཀྱི། གཏན་ནས་བྱེད་ཀྱི། མེད། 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 གཏན་ནས་བྱེད་ཀྱི་མེད། གཏན་ནས་བྱེད་ཀྱི་མེད། བྱེད་ཀྱི་མེད། ངེད་གཉིས། ངེད་གཉིས། སླར་ཡང་། སླར་ཡང་། ངའི་རྨི་ལམ་ནང་། ངའི་རྨི་ལམ་ནང་། རྨི་ལམ་ནང་། རྩེད་མོ་རྩེ་རྒྱུ་ཡིན། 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 སྒྲུང་རྫོགས་སོང་། སྒྲུང་སྙན་པོ་འདུག་གས། སྙན་པོ་འདུག་སྙན་པོ་འདུག་རྒན་ལགས། ཨོ་ཡེ། ལབ་ད། ང་དེ་ཧ་གོ་འདུག་ག་རེ་བྱས་ན་ཟེར་ན། ཨ་ནི་དེ་སྒང་ལ་ཨ་ནི་ག་རེ། ཨང་ཀི་འདྲ་བོ་ཅིག་འདུག་ཨ། དེ་སྒང་ལ་ཨ་ནི་དེ་ན་ག་རེ། སྒང་ལ་25་བྲིས་བཞག་འདུག་ཨ། རེད། དེ་ནི། 25། 25་འདུག་ཨ། དེ་བྲིས་བཞག་འདུག་ཨ། ཨ་ནི་དེ་གཉིས་གཉིས་ཆ་ཨ་ནི། རང་རྐྱང་གཅིག་པ་ཡིན་ན་ཨ་ནི་ཚར་ཚར་རེད། ཨ་ལས། སྒྲུང་ག་འདྲས་ཚར་ཡིན་མེད་དེ་ཁྱེད་རང་གི་ཧ་གོ་སོང་ལབ་ཡོད་རེད་བ། ཧ་གོ་སོང་ཨ། དེ་ནས་ད་ང་ཚོ་འདི་བྱས་ཡིན་ད། ཁྱོད་ཚོ་གི་དེ་རིང་ཁྱོད་ཚོ་ང་ལ་སྒྲུང་བཤད་རེད་ད། ད་ལྟ་སྒྲུང་འདི་ག་རེ་རེད་ལབ་ན། ཨ་ནི་picture story ལབ་ཡོད་རེད་བ། པར་ལ་ལྟ་ནས་ག་རེ་བྱས་རེད་ལབ་སོང་། པར་ལ་ཨ་ནི་ག་རེ་མཐོང་ན་དེ་འདྲ་བོ་ལ་རེད། པར་ལ་ག་རེ་མཐོང་ན་སྒྲུང་བཤད་རེད་ལ། ཧ་གོ། ཁྱོད་རང་ཆེ་ཤོས་རེད། རྒན་ལགས། རྒན་ལགས་ཨིན་ཊར་ནེཊ་མེད་ཆགས་ས་རེད། རྒན་ལགས་འགུལ་སྐྱོད། རྒན་ལགས་འགུལ་སྐྱོད་ཁོར་བཏང་མི་འདུག་རྒན་ལགས་ཕལ་ཆེར་ཨིན་ཊར་ནེཊ་མེད་ཆགས་ས་རེད་བསམ་སོང་། ཨ་ནི། ཕྲུ་གུ་སུ་སུ་ཡོད་དེ་ནང་ལོགས་ལ། ཕྲུ་གུ་མང་པོ་སླེབས་མི་འདུག་ཨ། མང་པོ་སླེབས་འདུག་མང་ཆེ་སླེབས་ཤག་ཨ་ལས་དགེ་བཀྲ་ཤིས་འགྲོ་འདུག་ཨ་ནི། ད་ལྟ་དེ་ང་དེ་གནས་ས་ཅིག་ནོར། ཤི་སོང་ད། ཧེང་ཆགས་དེ་ཟེར་རེད་ད་ལྟ། ཧེང་འགྲོ་ཟུམ་ཟུམ་ཟུམ་འགྲོ་ཆགས་སོང་། ང་མར་ཅིག་སེ་འོ་ཐུག་སོང་། ཕྲུ་གུ་མང་ཆེ་སླེབས་ཤག་ཁྱོད་ཚོ་ག་རེ་མཐོང་གི་འདུག་མཐོང་གི་མི་འདུག་ཁྱེད་ཀོ་མཐོང་གི་མི་འདུག་དངོས་གནས། མཐོང་གི་མི་འདུག་མཐོང་གི་མི་འདུག་ཡ་ད་ངའི་སི་ཀི་རིན་ནི་ཞིག་ཡིན་ད་ཤེར་ཏེ། ད་ག་རེ་མཐོང་གི་འདུག་ཁྱེད་ཚོ་མཐོང་གི་མི་འདུག་མཐོང་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་པར་མཐོང་གི་འདུག་གས། མཐོང་གི་མི་འདུག་ཇོ་ཡིན་བྱས་ན་ལི་མཐོང་གི་མི་འདུག་ག་རེ་བྱས་ན་ཏེས་གོ་བ། ག་ཅི་གོ་བ། ཤེར་མཐོང་གི་འདུག་གས། ད་གིན་དེ་ད་གིན་སྒྲུང་དེ། མི་འདུག་མི་འདུག་ལེགས་ཀྱི་སི་ཕྱི་ལོགས་ཐོན་ནས་དེ་གོ་ནི། དགེ་བཀྲ་ཤིས་མར་ཅིག་ཐོན་ནས་ཡར་ཤོག་དང་། མར་ཅིག་ཐོན་ནས་ཡར་ཤོག་དང་། ཅིག་ར། ཡ་ཡ་ཡ་ཡ། དགེ་ལགས་ཐོན་སོང་ཨ། ཨ་ནི། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ལུང་པ་ག་པར་རེད། ཧྥ་རན་སི། ལ་ཧྥ་རན་སི་རེད་པས། རྣམ་རྒྱལ་སེ་དུབ་འདི་ས་རེད། ཁ་ས་འདི་ཨོ་སི་ཊོ་རི་ཡ་རེད། ཨོ་སི་ཊོ་རི་ཡ། བསྟན་འཛིན་ཟླ་སེལ་ག་པར་རེད། ཨ་རེད། ལ། བསྟན་འཛིན་ཟླ་སེལ་སྐད་བཀག་ཤག་བསྟན་འཛིན་ཟླ་སེལ། ཧ་གོ་མེད། རང་ལུང་པ་ག་པར་རེད། ས་ཆ་བསྡད་ས་ག་པར་རེད་ད་ལྟ། ཨ་མ་ས་ཆ་བསྡད་ས་ག་པར་རེད། བེ་ལུ་ཀུ་པི་རེད་པས། ཧྥ་རན་སི་མ་རེད། བསྟན་འཛིན་ཟླ་སེལ། སྦེལ་ཇམ། སྦེལ་ཇམ། སྦེལ་ཇམ་རེད། སྦེལ་ཇམ། ད་རྒན་ལགས་ཕེབས་སོང་། ད་རྒན་ལགས་ཕེབས་སོང་། ངས་རང་ཚོ་ཏིས་མགོ་སྐོར་བཏང་ཡིན་པ། ད་ཁྱོད་ཚོ་མཐོང་གི་འདུག་གས་པར། ཨོ་མཐོང་འདུག་ད་དེ་རིང་། དེ་རིང་སྒྲུང་བཤད་མཁན་རྣམ་རྒྱལ་ཚེ་སྒྲུབ་ཡིན་ད། དང་པོ་རྣམ་རྒྱལ་ཚེ་སྒྲུབ་ཀྱི་སྒྲུང་བཤད་རེད་བ། རྣམ་རྒྱལ་ལགས། པར་ལྟ་ར། ཁྱེད་རང་གི་པར་ནང་ལོགས་ལ་ག་རེ་ག་རེ་འདུག་དེ་ཚོ་གི་ལ་འགྲེལ་བཤད་རྒྱག་ཡ་རེད། ཡང་མིན་ན་པར་ནང་ལོགས་ལ་མི་དེ་ཚོ་ག་རེ་བྱེད་ཀྱི་འདུག་ལབ་ཡ་རེད། དེ་བོད་སྐད་ལ། ལགས་སོ། ཨོ་ཁེ། ཨ་ནི། རྣམ་རྒྱལ་ཚེ་སྒྲུབ་ཀྱི་སྒྲུང་བཤད་ར། བསྟན་འཛིན་ཤེས་བཟང་ཁྱོད་རང་ཡག་པོ་ཉན་ར། ཨོ་ལགས་སོ། ཨ་ནི་རྣམ་རྒྱལ་གྱིས་ག་རེ་ལབ་ཡིན་མིན་འདི་བསྟན་འཛིན་ཤེས་བཟང་ཁྱོད་རང་གིས་རང་འཇགས་ལབ་ཡ་རེད་ད། ཡང་ཁྱོད་ཧ་གོ་སོང་། ལགས་སོ། ཁྱོད་རང་ཡག་པོ་མ་ཉན་ན་ཁྱོད་རང་གི་སྐད་ཆ་འཇོག་ཚ་བོ་ཁྱད་མཚར་བོ་དེ་འདྲ་ལབ་ཡ་རེད་ད། ཡག་པོ་ཉན་དགོས་ད། ཨ་ནི་རྣམ་རྒྱལ་པར་ལ་ད་ལྟ་དང་པོ་གཉིས་པ་གསུམ་པ་ལ་ནི་འདུག་ག་ད་ངས་སྐད་ཆ་དྲིས་རེད་ད། པར་དང་པོ་འདི་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་མི་འདི་ཚོ། ག་རེ་འདུག་དེ་ཤེས་ཀྱི། ཁྱེད་ལ་ང་དེ་ཐུག་འགྲོ་དེ་ཤེས་ཀྱི། དེ་ཤེས་ན་འགྲིག་ཤག་ཨ་ནི་བོད་སྐད་ཐོག་ནས་ད་འགྲེལ་བཤད་རྒྱབ་ད། ཁྱོད་རང་གིས་པར་ལ་ལྟ་ཅིག་མི་འདི་ཚོ་ག་རེ་རེད་ལབ་ནས། འདི་རང་གི་སྐད་ཆ་དྲིས། ཡང་ཉི་མ་བོང་གུ། Picture story འགྲེལ་བཤད་རྒྱག་སྟངས་འདི་རེད་བ། ད་ལྟ། མི་དེ་ཁ་ལག་ཅིག་ལན་པར་དང་པོ་ནང་ལོགས་ལ་ལ་ད་ག་ལ་ཨང་ཀི་དང་པོ་འདི་ནང་ལ་ལ་ནི་དང་པོ་འདི་གཅིག་པོ་འགྲེལ་བཤད་རྒྱབ་ད། སྤོ་དང་རྨོ་མོ་ཅིག་དེ། སྤོ་སྤོ་རྨོ་མོ་དང་བོང་གུ་ཅིག་དེ་འགྲོ་དེ་ཡོད་རེད་ད། དེ་ནས་རྒྱབ་ནས་མི་དེ་ལ་འགྲོ། ཁ་ཅིག་ན་ཁོ་ཚོ་མ་ཤོད་ར། ཨེ་ག་རོ་ར་ཁོ་ཚོ་གྱོན་གོ་ར། དེ་ནི་ཁོ་ཚོ་སྔོན་ཆད་ནམ་དེ་འོ་དེ་དེ། མགོ་སྒང་ལ་ཞོན་ཡ་ར། དེ་ནི་ཁོ་ཅི་ནམ་དེ་ཁོ་ཚོ་གི་ལས་ར། ག་རེ་དེ་འདྲ་མི་དེ་ལྐུགས་པ་ཨེ་འདྲ་སོ། དེ་ནི། ཁོ་ཚོ་བོང་གུ་སྒང་ཞོན་འགྲོ་ཡ་ར། དེ་ནི་དེ་ཁོ་ཚོ་དེ་ཞོན་དུས་ག་ལ་དེ་ཞོན་འགྲོ་དུས་ག་ཡང་མི་ཁ་ཤས་ཀྱིས། དེ་ནི། མི། སྤོ་བོ་དེ་དག་ཡོད་བཞིན་དུ་འདུག་ལབ་ཡ། ཁ་ཅིག་ན་སྤོ་བོ་གཅིག་པོ་ཞིག་ཞོན་བཅུག་ན་དེ་ནི་སྔོན་ཆད་ནམ་དེ་བོང་གུ་དེ་ལ་ལམ་དེ་ལས་སླ་བ་རེད་ལབ་ཡ། ཡ་དེ་ནི། དེ་འདྲ་ཡི་ད། བུ་མོ་ཞོན་བཅུག་ལབ་ཡ། དེ་ནི་དེ་སྤོ་བོ་དེ་ཡང་བུ་མོ་ཞོན་བཅུག་བུ་མོ་ཞོན་བཅུག་ཙོག་ལ་ཡང་མི་གཞན་པ་ཞིག་ལབ། དེ་ནི། རྨོ་མོ་ལབ་ཡ། སྤོ་བོ་དེ་མགོ་ཞོན་བཅུག་ལབ་ཡ། ཁ་ཅིག་ན་སྤོ་བོ་མང་པོ་འདུག་ར། ཡང་སྤོ་བོ་ཞོན། བོང་གུ་དེ་འདི་ཨམ་ན་ག་རེ་ལ་སེམས་པ་སྐྱོ་བོ་འདུག་ལ། ཁོ་སྒང་ལ་མི་ཤག་མ་ཞོན་ཨ། ཁོ་ཡོད་ག་ལ་ཁོ་ར། ཁོ་ད་གོམ་པ་རྒྱག་རེད་རྒྱག་གི་ད་མི་ཤག་ལ་ཞོན། རེད་རེད། ཁོ་ན་རྨོ་མོ་དང་སྤོ་བོ་ངའི་བསམ་མེད་དྲ། ད་ག་རེ་བྱེད་དགོས་ན་བསམ་ར་དེ་ནི་འདི་བོང་གུ་གོམ་འདི་བོང་གུ་གོམ་འདི་ཁོ་ཚོ་འདི་བོང་གུ་གོ་རྒྱབ་ལ་འཁྱེར། ཨ་ལས། བོང་གུ་རྒྱབ་ལ་འཁྱེར་ནས་འགྲོ་རེད། ཨོ་ཡ། བསྟན་འཛིན་ཤེས་བཟང་རྣམ་རྒྱལ་ཚེ་སྒྲུབ་ཀྱི་སྒྲུང་ག་འདྲས་ཤེས། ད་ཁྱེད་རང་གིས་ཅིག་བཤད་ད་རང་ཅག་ཁྱོད་ཚོ་ཡག་པོ་ཉན་ཨ། སྐར་མ་གཅིག་གོ་སྐར་མ་གཅིག་གོ། སྐར་མ་གཅིག་གོ་དེ་ད་ང་ཚོ་དེ་ད་ད་དེ། སྐད་ཆ་བཤད་མཁན་དེ་སུ་ཡིན་ན་དེ་གི་ལག་པ་བརྐྱངས་ཨ་ནི་དེ་སྐད་སྤར་ར་གཞན་པ་ཚང་མ་སྐད་སེལ་གི་ད་ལོ། ག་ཅི་ལབ་ན་དེ་སྐད་མང་པོ་འཁྲུག་གི་འདུག་བ། སྐད་ཆ་སུ་གིས་བཤད་ཀྱི་ན། རྒན་ལགས་ཀྱིས་བཤད་ལབ་ཀྱི་ར་འོན་ཏེ་སྐད་སྤར་ཡ་ར་གཞན་པ་ཚང་མ་སྐད་སེལ་ཡ་ལོ། ད་ཁྱོད་ཚོ་ཚང་མ་སྐད་བཀག་ད་དང་པོ་སྐད་བཀག་ད། བསྟན་འཛིན་ད་སེང་། བསྟན་འཛིན་ཚེ་སྐྱིད་བསྟན་འཛིན་ཚེ་སྐྱིད་ཡིན་ད་ནེག་སི་སྒྲུང་བཤད་མཁན་བསྟན་འཛིན་ཚེ་སྐྱིད་སྐད་བཀག་མོ་བསྟན་འཛིན་ཚེ་སྐྱིད་སྐད་བཀག་མོ། བསྟན་འཛིན་ཚེ་སྐྱིད་སྐད་ཡར་སྤར། བསྟན་འཛིན་ཚེ་སྐྱིད། སྐད་ཡར་སྤར་ད། ཨ་ནི་བསྟན་འཛིན་ཤེས་བཟང་ཁྱོད་རང་སྐད་ཡར་སྤར་ད། ད་འགྲིག་བསྟན་འཛིན་ཚེ་སྐྱིད་འགྲིག་སོང་། ཨ་ནི་བསྟན་འཛིན་ཚེ་སྐྱིད་སྒྲུང་བཤད་ར་སྒྲོལ་མ་སྐྱབས་ཡག་པོ་ཉན་ཨ། བསྟན་འཛིན་ཚེ་སྐྱིད་སྒྲུང་ག་རེ་བཤད་ཡོད་དེ་ཁྱོད་རང་གིས་རང་ཅག་ཡང་བསྐྱར་བཤད་ཡོད་རེད་ད་ཁོ་སེང་། ཨ་ནི་འདི་ག་རེ་རེད་ལབ་ན་ང་ཚོས་བོད་སྐད་ཉན་ཡོད་ར་ཉན་ཡར་རྒྱས་བཏང་ཡ་གི་འདིར་ད་ག་ལབ་ར་ད་ཐབས་ལམ་ལབ་རེད་སློབ་ཁྲིད། ཨ་ནི་སྒྲུང་བཤད་དུས་སྐད་ཆ་བཤད་ཡ་གི་འདི་ཡོད་ར་སྐད་ཆ་བཤད་ཨོའེ། སྐད་ཆ་བཤད། ནི་སུ་ཀུ་རེ་ཤིན་ག་ལབ་རེད་ལབ་ར། བསྟན་འཛིན་ཚེ་སྐྱིད་ཀྱི་སྒྲུང་བཤད་ད་ད། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ར། ཨ་ཕ་སུ་ཀུ་རེ་ཤིན། སྒྲོལ་མ་སྐྱབས། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་དེ་ལ་པར་གཅིག་པར་གཉིས་པར་གསུམ་པར་བཞི་པར་ལྔ་པར་དྲུག་འདུག་བ། ཨ་ནི་འདི་གཉིས་ཞི་མི་རེད་ད་ཁོ་སེང་བསྟན་འཛིན་ཚེ་སྐྱིད་དང་པོ་འདི་གཉིས་ཞི་མི་རེད། ཨ་ནི་འདི་བག་ལེབ་རེད། འདི་ཞི་མི་རེད། འདི་བག་ལེབ་རེད། ད་ཁོ་གཉིས་ལ་མིག་ལྟ་ནས་ཁྱོད་སྒྲུང་བཤད་ད། མཐོང་གི་འདུག་དེ་མ། མཐོང་གི་འདུག་མཐོང་གི་རེད། ཨ་ནི་མཐོང་གི་མི་འདུག་སུ་མཐོང་གི་འདུག་པར་དེ། བསྟན་འཛིན་སྟོབས་ལྡན་མཐོང་གི་འདུག་ཨེ་པར། མཐོང་མི་འདུག་འདི་ཀེམ་ར་ང་ཚོ་བི་ཌིའོ་ཀོལ་བྱེད་དགོས་དེ་ཡང་འདོད་དེ་དེ་ཤག་ག་རེ་བྱས་ན། དེ་རིང་ཊིམ་ལས་ཀ་ཡག་པོ་བྱེད་མི་འདུག་ནི། རྒན་ལགས། ཨོ་ད་ལྟ་ལགས་ཤིག་ད་ལྟ་མཐོང་ཡ་འདུག་ད་མཐོང་། ཊིམ་སུ་ཤི་ད་འོ་དེ། ད་ལྟ་མཐོང་ཡ་མི་འདུག་ཨ་ནེ་ནེ་ཨ་ནི་ཁྱོད་ཚོ་འདི་མ་ཟེར་ད་གཏོང་དེ། མཐོང་གི་འདུག་ང་མཐོང་ཆོག་དེ་པར་འདི་ལ་ག་རེ་འདུག་ད་མཐོང་གི་འདུག་ཨོ་ཡ་ཡ་ཡ། ད་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་འདི་འགྲེལ་བཤད་རྒྱག་ཡ་རེད་ད། འདི་གཉིས་ཞི་མི་རེད། འདི་བག་ལེབ་རེད། དངོས་གནས་ཞི་མི་གཉིས་ཡོད་ད། ཁོ་གཉིས་ཐུག་པ་རྒྱག་གོ་ཕ་རི་དེ་དོ། རྗེས་ལ་བེའུ་གཅིག་ལས་ད་བེའུ། དེ་ནས། ག་ལ་ལ་བས། ང་ལ་ཕྱེད་ཀ་སུ་ཕྱེད་ཀ་སུ་གོ་ར་ད། ཨ་ནི་ལ་ཕྱེད་ཀ་གཅིག་གི་ལ་ཞི་མི་ཞི་མི་གཅིག་དེ་ལ་དེ་ད། ཕྱེད་ཀ་གཞན་པ་དེ་ལ་ཞི་མི་གཞན་པ་དེ་ལ། ཨ་ནི་རྗེས་ལ་ཁུ་གེ་ཁུ་གེ་ལ་ལ་བས། ད་ཁོ་དེ་ད་ཞི་མི་གཉིས་དེ་ལ། དེ་ནས། ཡ་ཡ་ད་འགྲིག་སོང་། ད་བསྟན་འཛིན་ཤིས་བཟང་ཡིན། ད་བསྟན་འཛིན་ཤིས་བཟང་བསྟན་འཛིན་ཚེ་སྐྱིད་ཀྱི་སྒྲུང་ག་འདྲས་ཤེས་སོང་། ཁྱོད་ཡང་བསྐྱར་བཤད་ད། བསྟན་འཛིན་ཤིས་བཟང་། ཞི་མི་འདི་གཉིས་ཕ་ལེ་དེ་ར་རྩེ་རྒྱབ་ཀྱི་ཡོད་རེད་ལགས་སོ། ནི། ཨ་ནི་འདི་རྒྱ་བེའུ་གཅིག་ལས་རེད་ལགས། དེ་ནི། ཨ་ནི་འདི་རྒྱ་ལ། ཨ་ནི་གསུམ་པ་འདི་ནི་མོ་ཙི་ང་འདི་ནི་ཙི་དགའ་སོང་། ཨ་ནི་ང་ཧ་གོ་མ་སོང་ཁ་ཆོད་མེད། ཡ་ཡ། ཨ་ནི་ཁྱོད་རང་གིས་ལྟ་ནི་ཡང་ཁྱོད་རང་གིས་ཡང་ནི་སྒྲུང་ཅིག་བཤད་ད། ཁྱོད་རང་གི་པར་དེ་ལྟ་ནི་སྒྲུང་ཅིག་བཤད་ད། མགོ་ནས་བཤད་ད། ཞི་མི་འདི་གཉིས་གཉིས་ཆ་དེ་ལ་ཕ་ལེ་དེ་ལ་རྩེ་རྒྱབ་ཀྱི་ཡོད་རེད། ཨ་ནི་འདི་རྒྱ་ལ་བེའུ་གཅིག་ལས་རེད། འདི་ཐུང་རེད་ཁ། ཞི་མི་འདི་གཉིས་ག་རེ་བྱེད་ཡོད་མེད། ཨ་ནི་འདི་རྒྱ་ལ། ཨ་ནི་འདི་རྒྱ་ལ་བེའུ་དེ་དེ་འདྲ་ལ་ང་ཆ་གཉིས་གཉིས་ཆ་ལ་བགོ་བཤའ་རྒྱབ་དགོས་ལ་རེད། ཨ་ནི་འདི་རྒྱ་ལ་བེའུ་འདི་བགོ་བཤའ་རྒྱབ་རེད། ཨ་ནི་འདི་བགོ་བཤའ་རྒྱབ་ཚར་ར་ཨ་ནི་ཞི་མི་འདི་གཉིས་གཉིས་ཆ་ཁོང་ཚ་ས་རེད་བེའུ་འདི་སྒང་ལ། ཨོ་དེ་ནས། ཨ་ནི་འདི་རྒྱ་ལ། ཨ་ནི་འདི་རྒྱ་བེའུ་དེ་ནི་བེའུ་དེ་ནི་དོན་དེ་ཁོ་གཉིས་རྩེ་རྒྱབ་ཀྱི་ཡོད་རེད། ཁོ་གཉིས་གཉིས་ཀ་དོན་དེ་ཁོ་ཚ་རྒྱབ་ཀྱི་ཡོད་རེད། ཡ་ཡ། སྒྲུང་ཡག་པོ་བཤད་སོང་། ཐུགས་རྗེ་ཆེ། ཨོ་ལ་ད། ཁྱོད་ཉི་མ་འོ་དེ་དེ་ཐུང་ཞུ་ད། ང་རང་དེ། འོ་དེ་ཡང་དུས་ཐུང་དུ་ལས་ར་ཀི་རྩེ་ཁྱབ་རྩེ་ཁྱབ་རྒྱབ་ཞི་མི་གཉིས་རྩེ་ཁྱབ་ལས་ལ་བེའུ་ཞིག་ལས་ནིམ་དེ་ཕྱེད་ཀ་དང་། དེ་ནས། དེ་ནི་བེའུ་དེ་ཡང་གཞན་པ་ཨ་ཅི་ཅིག་ཟ། དེ་ནི་མི་དེ་གཞན་པ་ཅིག་ཟ་དུས་སྐབས་ལ་མི་དེ་ཡང་གཅིག་གོ་ཆུང་བ་ཆ། དེ་ནས། ད་དེ་ཞིག་གི་ཞིག་གི་ལ་གཉིས་ཆ་ཟ་ཞེས་རེད་ར། དེ་ནི་ཞི་མི་གཉིས་ཆ་ཁོང་རུ་ཟ་རེད། ཁ་ཅིག་ཁོང་ཚོ་གཉིས་ཆ་ལ་སི་མི་དང་ཁ་ཅིག་བེའུ་གི་ཚང་མ་ཟ། ཨ་ལེ་ཁྱོད་ཡག་པོ་ཧ་གོ་འདུག་ཨ། ཉུང་རུ་ཉུང་རུ་བཏང་ར། ཨ་ནི་ནི་གྲུང་པོ་དངོས་པོ་ཞིག་ཨོའི། ང་སྒྲུང་འདི་འདུག་ཨ། སྒྲུང་འདི་འདུག་ཨ། མཚམས་མཚམས་ལ་ས་ལ་པ་མཚམས་མཚམས་ང་དགེ་ལགས་ལ་འཛིན་གྲྭ་གཞན་པ་ཅིག་འདུག་ཨ། ཁོ་མཚམས་མཚམས་སྒྲུང་ཞིག་འདུག་ཨ། སྒྲུང་འདི་ཤེས། ཨ་ལེ། ཨོ་ཤི་ང་ལ་ཁོ་གཉིས་མཉམ་དུ་ཞི་མི་མཉམ་ནས་ད་ལ་ཞི་མི་གཉིས་ཡོད་ད། ངས་འདི་ཙམ་སྤྱང་ཀི་གཅིག་རེ་རེ་ལ་བེའུ་གཅིག་མེད་མ་ད། ཨ་ནི་ཁོ་ལ་ག་ལ་ལ་བས། ཞི་མི་གཞན་པ་དེ་ཅིག་བ་རེ་ཆ་འདུག་ལ་ད་ཅིག་ཟ་ད། ད་ཞི་མི་གཞན་པ་ཅིག་ལ་བ་རེ་ཆ་འདུག་ལ་ད་ཡང་ཅིག་ཟ་ལ། ད་ཡང་བསྐྱར་འདི་ཆ་འདུག་ལ་ད་ཡང་བསྐྱར་ཟ་ལ། ད་ཡང་བསྐྱར་འདི་ཆ་འདུག་ལ་ཡང་བསྐྱར་ཟ་ལ། ཨ་ནི་ད་གང་གཅིག་ཡོད་མ་རེད། ཨ་ནི་དཔེ་ཡག་པོ་ལབ་སོང་ད། ད་འདི་རྗེས་ལ་སྒྲུང་སུ་ཞིག་ཡིན། སྒྲུང་གཅིག་གཅིག་ལྷག་ཤག་བསྟན་འཛིན་སྟོབས་ལྡན་གྱི་སྒྲུང་ཞིག་ར། ད་བསྟན་འཛིན་འདི་ཡིན་ད། ལྷ་མོ་སྐྱབས་སྒྲོལ་མ་སྐྱབས་ཡག་པོ་ཉན་ཨ། བསྟན་འཛིན་སྟོབས་ལྡན་གྱི་སྒྲུང་འདི་ཞིག་ད་དེ་བསྟན་འཛིན་སྟོབས་ལྡན་ད་དེ་ལ་ཡང་པར་གསུམ་གྱི་སྒྲུང་མ་འདྲ་བ་གསར་བ་ཞིག་ཡོད་ད། ཨོ་ཡ་དེ་ནི་བཤད་ཤོག་ཨ་བསྟན་འཛིན་སྟོབས་ལྡན། ཉི་མ་གཅིག་ལ་ཨ་ནི་ཕོ་རོག་ཨ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ཡོད་རེད། ཨ་ནི་ག་རེ་ཨ་ནི་དམག་མི་འདྲ་བོ་གཅིག་སླེབས་ཡོད་རེད། ཨོ་ཡ། ཨ་ནི་ཁོ་ཚོ་དེ་ག་རེ་ཨ་ནི་དེ་བཀག་ས་འདྲ་བོ་ཅིག་ཨ་ནི་དཔེ་མ་ཤེས་ག་རེ་ཤུགས་ཆེན་པོ་མེད་འཇོག་ཨ་ནི་བཀག་ས་ཡོང་རྒྱུ་འདྲ་བོ་ཅིག་བཞག་ར། ཨ་ནི་ཕོ་རོག་ནག་པོ་ཅིག་སླེབས་ཡོད་ར། དེ་ནས། ཨ་ནི་ཕོ་རོག་དེ་ཚོ་ལ་ཨ་ནི་ཁོང་ཚོ་ ཨ་ནི་ཡར་བཏོན་བཞག་རེད་ཟེར། རེད། དེ་ནི་ཨ་ནི་སྒྲོལ་མ་སྐྱབས་ཨ་ནི་ག་རེ་ལབ་སོང་། བསྟན་འཛིན་སྟོབས་ལྡན་གྱིས་ཁྱོད་རང་གིས་བསྐྱར་བཤད་བྱས་ཏེ། བསྐྱར་བཤད་ལབ་རེད་བ། ཡང་བསྐྱར་ལབ་ད། འདྲ་བོ་འདྲ་བོ་ཅིག་ལབ་ད། ཉི་མ་གཅིག་ཕོ་རོག་ལྔ་ཡོད་རེད། དེ་སྒྲོལ་མ་སྐྱབས་ཁྱོད་རང་ངོས་བྱས་ན་དེ་ཕོ་རོག་རེད་ཤག་ཕོ་རོག་ཡིན་ས་མ་རེད། ཕོ་རོག་ཡིན་ས་མ་རེད། ཡ་ཡ་ཨ་ནི་ག་རེ་ཡིན། མ་རེད་མ་གཏོགས་ང་ཕོ་རོག་ལ་དེ་ཡིན་ཤག་འུ་གོ། ད་དེ་ཚོ་ནི་ཁྱོད་རང་གིས་བཤད་ཚར་ད། ད་སྒྲོལ་མ་སྐྱབས་བཤད་རན་རེད། ད་ཉན་ཡ་ཁྱོད་རང་། ཡ་སྒྲོལ་མ་སྐྱབས་ཡིན་ད། ཉི་མ་གཅིག་དེ་ལ་དེ་མུ་གུ་བདུན་ཡོད་རེད་ལ། དེ་ནི། ཨ་ནི་དམག་མི་འདྲ་གཅིག་དེ་མུ་གུ་ལྔ་དེ་བཟུང་ཡ་ཐབས་ཤེས་བཟུང་ཡ་ཡིན་ལ་རེད་ལ། ཨོ་ལ་ད་ཡག་པོ་འདུག་ཨ་ནི། ཨ་ནི་མུ་གུ་བདུན་དེ་ཚོ་ལ་ཨེ་འདྲ། འདི་སྒང་ལ་ཅིག་གཡུག་རེད་དེ། ཁོ་ཚོ་ཕར་ཐོན་ཐུབ་ས་མེད་པ་ཅིག་གི་འདྲ་ཅིག་གཡུག་རེད། དྲ་བ་ལབ་ར། དྲ་བ་ལབ་ར། ནེཊ་ལབ་ར། དྲ་བ། དྲ་བ་ཅིག་གཡུག་རེད། ནེ་ཐར་ལེན་ན་ནེཊ་ལབ་ཀྱི་རེད། ནེཊ། གོ་སོང་གོ་སོང་། དེ་ཙམ་དེ། དེ་ནི། དྲ་བ་ཅིག་གཡུག་རེད། ཨ་ནི། ཕོ་རོག་ནག་པོ་ཅིག་སླེབས་རེད། ཨ་ནི་ཕོ་རོག་ནག་པོ་འདི་ཁོ་ཚོ་ཕར་ཐོན་ཡ་རོགས་པ་བྱས་རེད། ཨ་ནི་དཔེ་ཡག་པོ་ལབ་སོང་ད། ཨ་ནི་ཁྱོད་ཚོ་སྒྲུང་འདི་ད་ག་རང་རེད་འདུག་སྒྲུང་ཡང་གཞན་པ་དེ་འདྲའི་རེད་ཤག་འགྲེལ་བཤད་གཞན་པ་རྒྱག་མཁན་ཡོད་པས། བསྟན་འཛིན་ཟླ་སེལ་ཡིན་ད། བསྟན་འཛིན་ཟླ་སེལ། བསྟན་འཛིན་ཟླ་སེལ་འགྲེལ་བཤད་རྒྱབ་ད། སྐད་བཀག་བཞག་ཡོད་ད། བསྟན་འཛིན་ཟླ་སེལ་ཁྱེད་རང་། ཞི་མོ་བདུན་འདུག་ཨ་ནི་དེ་མི་གཅིག་ཁྱི་སུ་ད་ལག་པ་ན་ལོ། དེ་ཁོ་སོང་ཞུ་དེ་བཀག་བཞག་སོང་། དེ་ཁོ་སོང་འགྲོ་ཐུབ་སོང་མ་སོང་ད། དེ་ཞི་མོ་ནག་པོ་ཅིག་ལུས་སོང་ད། དེ་ཁོ་འཇིགས་དེ་ལུས་སོང་ད། ཨ་ནི་དེ་ཁོ་རང་མ་ཤེས་སོང་ད། ཨ་ནི་དེ་ཞི་མོ་མ་འཇིགས་སོང་། ཨ་ནི་ནི། འོ་ན་ང་ཚོ་སློབ་ཚན་གྱི་དུས་ཚོད། སློབ་ཚན་གྲོལ་ཡ་དུས་ཚོད་ཚང་སོང་ད། ཁྱོད་ཚོ་ལས་ཀ་གཞན་པ་ཡོད་ན་ཁྱོད་ཚོ་འགྲོ་ན་འགྲིག་གི་རེད་ད། ཨ་ནི་སྒྲུང་འདི་ཡང་བསྐྱར་ཁྱོད་ཚོ་སྒྲུང་ཤེས་མཁན་ཡོད་པས། སྒྲུང་ཤེས་འདོད་ཡོད་པས། ཡོད་ན་ང་དུས་ཚོད་སྤྲད་ཀྱི་ཡིན། མེད། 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 བསྟན་འཛིན་ཚེ་སྐྱིད་ཡོད་ཟེར། བསྟན་འཛིན་ཚེ་སྐྱིད་སྒྲུང་དང་པོ་གཉིས་པ་གསུམ་པ་ག་རེ་ཞིག་ཡིན། བསྟན་འཛིན་ཚེ་སྐྱིད་སྒྲུང་དང་པོ་གཉིས་པ་གསུམ་པ་ག་རེ་ཞིག་ཡིན། བསྟན་འཛིན་ཚེ་སྐྱིད་སྐད་བཀག་ཤག་ལབ་ད། བསྟན་འཛིན་ཚེ་སྐྱིད་ཡང་བསྐྱར་ལབ་ད། གསུམ་པ། བསྟན་འཛིན་ཚེ་སྐྱིད་ཀྱིས་སྒྲུང་གསུམ་པ་དེ་འགྲེལ་བཤད་ཡང་བསྐྱར་རྒྱག་གི་ཡིན་ཟེར། སྒྲུང་གསུམ་པ་འདིར་ད། ལབ་ད། ཉི་མ་གཅིག་ད། བྱིའུ་དྲུག་ད། བྱིའུ་དྲུག་ཨ་ནི་ལ་དམག་མི་དང་གཅིག་ད། དམག་མི། ལ་ཐག་པ་གཅིག་གི་ལ་བྱིའུ་ཁ་ཤས་ད། ཨ་ནི་བྱིའུ་དེ་ཚུད་མ་ད། རྗེས་ཕོ་རོག་གཅིག་སླེབས་ད། ཕོ་རོག་དེ་ཐག་པ་དེ་ལ་ཁོ་ལ་ཨ་ནི་བྱིའུ་ལྔ་དུ་བཅུག་ལེ། ཨ་ནི་ནི། གཞན་པ་སྒྲུང་ཤེས་མཁན་ཡོད་པས་པར་ལ་ལྟ་ཅི། མེད། མེད། ང་ཚོ་སློབ་ཚན་གྲོལ་ཡ་གི་དུས་ཚོད་སླེབས་སོང་། འདི་དམག་མི་མ་ར། འདི་བྱིའུ་བསད་མཁན་རེད། བྱིའུ་བསད་མཁན། བྱིའུ་བསད་མཁན་ལ་ག་རེ་རི་དྭགས་རྒྱབ་མཁན་འདྲ་བོ་ཅིག་རེད་བ། རྡོ་ཆུ་ལ་ན་ཡེ་ག་རུ། བསྟན་འཛིན་སྟོབས་ལྡན་ལོ་གསར་ཚེས་པ་3ལ་ང་ཚོ་གཞས་བཏང་ཡ་རེད་ད། ཨ་ནི་བསྟན་འཛིན་རྣམ་རྒྱལ་ཚེ་སྒྲུབ་ལགས། སྒྲོལ་མ་སྐྱབས་ལགས། ཁྱོད་རང་ཚོ་གཞས་གྲ་སྒྲིག་བྱེད་ཤོག་མ་གཏོགས། ལོ་གསར་ཚེས་པ་3ལ། ཚང་མ་མཉམ་དུ་ཚོགས་ཡ་རེད་ད། སྤུ་གུ་གཞན་པ་ཡོད་རེད་ད། འཛིན་གྲྭ་གཞན་པ་གི་སྤུ་གུ་ཚང་མ་མཉམ་དུ། འཛིན་གྲྭ་གཞན་པ་གི་ཕྲུ་གུ་དང་ཚང་མ་མཉམ་དུ་ཚོགས་ཡ་རེད་ལབ་ཡིན། མི་མང་པོ་ཡོད་རེད་ལབ་ཡིན། ལོ་གསར་ཚེས་པ་3་ལ། ཡ་ཡ། བསྟན་འཛིན་སར། བཱའི་བཱའི། ཨ་ནི་ཁྱོད་ཚོ་འགྲོ་ན་འགྲིག་གི་རེད། བསྟན་འཛིན་བདེ་སྐྱིད། བསྟན་འཛིན་ཚེ་སྐྱིད། རྗེས་ལ་མཇལ་ཡོང་། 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 རྣམ་རྒྱལ་ཚེ་སྒྲུབ་ལགས། རྣམ་རྒྱལ་ཚེ་སྒྲུབ་ལགས། ཚེ་རིང་གཉིད་ཀྱིས། བསྟན་འཛིན་ཚེ་སྐྱིད། Good night. Okay. སང་ཉིན་མཇལ་ཡོང་། སང་ཉིན། སང་ཉིན། ཨོ། སང་ཉིན་མཇལ་ཡོང་། སང་ཉིན། ཡ་ཡ། ཡ་ཡ། བསྟན་འཛིན། See you. དེ་ནས་མ་ཅི་ལེན་ཚར། ད་དེ་འཛིན་གྲྭ་ཡག་པོ་སྐོར་ཚོགས་མ་བཅུག་སྐོར་རང་མ་རེད་ད་རིང་། ཁྱེད་རང་མ་ལེན་ལ་དེ་ལེན་ནི་ཡིན། ཨའོ་མོ། ཨའོ། ཨ་ལེ་གློག་ཤུགས་ཆེན་པོ་ག་བཟོ་ག་འདུག་ང་ཧ་གོ་མེད་ད། ཨ་ཅེ་ག་རེ་ཁྱི་དེ་འདུག་ཨ་ལེ། ཁྱི་དེ་ཨ། པའི། ང་ནི་རྒན་ལགས་སྐད་གཏོང་གནང་ཞིག་བཏང་ཡིན་དེ་གོ་མ་སོང་། རྒན་ལགས་ཀྱིས་ཡག་པོ་བྱས་ཡིན། ང་ནི་གི་དེ་ལག་པ་ཅིག་ལེན་བཞག་བཞག་འདུག་གང་ཞིག་འབྱོར་མ་ཧ་མ་གོ། སྐྲག་འདུག་ཡིན་ནའི་ནང་རྐྱང་རྐྱང་ཞེ་པོ་ཅིག་རེད་འདུག་ཨ་འདུག་བྱས་ཙང་གློག་ཤུགས་དེ་ག་ཡིན་ན་ང་ཧ་མ་གོ་འདུག་འབྱོར་མ། ཁྱོད་ཝེ་ཌིའོ་ཀོལ་བཟོ་ད་ད་ཅི་དེ་སྤུ་གུ་གཉིས་བསྡད་དེ་ཁྱོད་ཟླ་ཚེས་ཚོད་གཏོང་ད་དང་པོ་ཟླ་ཚེས་དེ་ན་སུ་གཏོང་ད་ན་ཡིན་ནའི་སྤུ་གུ་གཉིས་བསྡད་དེ་ཞེས་བྱས་ཙང་ད་ཁ་བཙུམ་དེ་ག་རེ་ལ་ཧན། ཁྱོད་རང་མི་ཤེས་ད་དེ་གོ་ཆོད་ཅི་ཡོང་། ད་གང་ཞིག་དེ་བཀྲ་ཤིས་ལམ་དེ་ཡ་ཆུང་ཆུང་ཅིག་བཟོ་བཞག་བཞག་ཏིས་གོ། ད་མ་ཚུགས། དེ་ད། ད་ངེད་ཀྱི་ད་དེ་མང་པོ་ཞིག་འདུག་དེ་ལ། ཁྱེད་ཚོ་ཕར་ལེན་ད། ཨ་ལེ། ད་སིལ་བུ་རེད་ས་ངས་ལེན་བཞག་ཡིན། ཁྱོད་ཟླ་ཚེས་དེ་ན་ཅི་བཅག་ད། ད་ལྟ་རང་ཅག་འདྲ་བོ་རེད་ཤག་ང་ནི་ནག་ཁུང་འདྲ་བོ་རེད་ཤག་ང་ནི་ཅི་ཀམ་པུ་ཊར་ཁོ་རང་སྐྱོན་ཡིན་ས། ད་ལྟ་ནག་ཁུང་འདྲ་བོ་རེད་ཤག་ས་མ། ད་ལྟ། བྱས་ཙང་ང་ཡང་བསྐྱར་ཅིག་འཛུལ་དགོས། ན་སོ་ན་མ་ཤི་ཁྲ་འདི། དེ་ང་འདི་འདི་ག་རེད། ད་ལྟ་ང་རེད་ཤག་ཡིན། ཁྱིམ་ཚང་པ་དེ། ད་ལྟ། ང་ནི་མ་ཐོན་གོ། ང་ནི་གཉིས་ཆ་ཕ་རེན་ཆི་སློབ་གྲྭ་ནང་འགྲོ་གོ། ད་ལག་པ་འདྲ་དེ་འདུག་ཨེ། ལག་པ་འདི་མི་འདུག་ཁྱོད་སྐྲག་བསྡད་ཀྱི་འདུག་ཡིན་ན་ཤུགས་གློག་ཤུགས་ཆུང་ཆུང་དཔེ་རེད་ཤག་ཅི་ཟེར་གློག་ཤུགས་ཆེན་པོ་ཞེ་པོ་ལྔ་ཡོད་ད་དེ་ལ་ལྔ་ཡ་ཆེ་གང་མི་འདུག་ད་ཕྱི་རུ་ཁ་ཙི་གུ་དུས་ད་ཁྱོད་ལག་པ་དེ་ལག་པ་ཁྱོན་བསྡད་ཀྱི་མི་འདུག་མ་རྩ་ཁོ་རང་འདི། ད་ངས་ཅི་ཇོ་ལོ་ཤ་ཡ་འདྲ་ཅིག་ད་དེ་རེད་མ་སོང་ལ་ནི་ཁོ་རང་མང་པོ་ཅིག་ལེན་སོང་། དེ་ཨ་མ་ནི་ཁྱེད་ཀྱི་ར་དེ། ལོས་ཡིན། ཧོ་ནི་ཏན་ཏན་ནག་ཁུང་འདྲ་ཅིག་རེད་ཤག་ནག་ཁུང་རེད་འདུག་བྱས་ཙང་། ནག་ཁུང་ཞེ་པོ་ཞེ་པོ་བྱེད་འདུག་ ཞེ་པོ་ཞེ་པོ། བྱས་ཙང་ང་དེ་གློག་མ་ཁྲ་དེ་འདི་ཡོད་ས་དེ་ལ་སླེབས་ཡིན་དེ་ནས་ད་གིན་ང་རང་མི་རྒན་གློག་མི་འདུག་འདྲ་དྲན་སོང་ད་ན་གང་ལ་ཡིན་ད་ག་རང་རེད་ཤག་ཁྱོད་རང་ཁང་པ་ལ་གློག་མང་པོ་ཡོད་ར། མི་འདུག་ཁྱེད་ཚོ་ངོ་གཉིས་ནག་ཁུང་རེད་དེ། རེད་མི་འདུག་ཁྱེད་གཉིས་ནི་ང་གཉིས་ནང་བཞིན་རེད་མི་འདུག་ང་གཉིས་ད་མ་ནང་འཇའ་འཇའ་རེད་ཤག་ད་ཧ་ཉི་གློག་ལས་ནི་ཅི་བཟོ་གི་ཡོད་ས་རེད་ངས་ན་འདི་ལྟ་དེ། ཁྱེད་རང་ཚོ་རེད་ན་ངས་སེ་ཀ་སེ་ཀ་ཡིན་ནོ། ངས་རྒན་ལགས་སྐད་མང་པོ་ཞུ་ཅི་ལྟ་ཡིན་ད་གོ་ དེ་གོ་མ་སོང་། ང་གི་ཚོ་དེ་གོ་དེ་གི་ཚོ་མ་སོང་རྒན་ལགས་ལ་བསྟན་ཚར་སོང་། ང་ནི་ཅི་གང་ཅི་ཅོ་རུ་མི་ཅི་ལ་མ་ལས་ལ་དེ་ཉན་གི་མི་འདུག་ཨ། པ་ལང་ནས་ ཡིན་ན་ཁོ་གཉིས་ཤུགས་ངེས་ཡིན་ཟེར་ད་ད་ཞེ་རྒན་ལགས་ཀྱི་ཁོ་ལ་བྲོ་བ་ཁོ་ར་གཏོང་མི་འདུག་ཨ། གར་བྱས་ནས་རྒན་ལགས་ཀྱི་མཐོང་ཡིན་ས་མ་རེད་ངས་དུས་ད་དེ། མི་འདུག་འོང་སེར་པོ་ཅིག་ངོ་ལ་བཞག་ཤག་དེ་ཁོ་ཚོ་གི་དེ་ནང་ལ་ཆོས་མ་དོན་ཚར་ཡིན་ན་ཅི་ག་རེ་ག་རེ་སྤྲོ་ཡིན་ན་ཧ་གོ་མ་སོང་མི་འདུག་ལ་ཅི་སྐད་བཏང་མ་སོང་། ཨ་ནི་སི། འདི་མང་གི་ལ་ནི་ཤུགས་ལ་སུ་སྒྲོན་སེ་མང་གི་ཟླ་སེ་མང་གི་ལ་ནི་ཤུགས་པོ་སྐད་རྒྱོ་སུ། ཡ་ཡ་ད་ཤ་ཤི་དེ་ནི་ངས་རྒན་ལགས་འདིར་ཅི་དང་ཨ་ཁ་ཚོན་དང་། ཨོ་ཡ་ད་ནི་ག་ལེ། ཁོ་ལ་སུ་ན་ངའི་རོགས་པོ་ཅི་མ་ར།